ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་11དང་། ཕྱི་ལོ་2022ལོའི་ཟླ་བ་6པའི་ཚེས་པ་10རེས་གཟའ་པ་སངས་རེད། ད་རིང་གི་ལས་རིམ་ནང་འདས་པའི་བདུན་ཕྲག་གཅིག་ནང་གི་གལ་ཆེའི་གསར་འགྱུར་ཁག་ཕྱོགས་བསྡུས་ཞུས་པ་དེ་གཟིགས་འབུལ་ཞུ་གི་ཡིན། གཤམ་ལ་ལས་རིམ་རྒྱས་པ་དེ་རིམ་པས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་བདུན་ཕྲག་རྗེས་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ག་ཟླ་བའི་དུས་ཆེན་དང་བསྟུན་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་བཀའ་དབང་བཀའ་དྲིན་སྩལ་གཏན་འཁེལ་ཡོད་པ་རེད། དེ་ཡང་ཏཱའི་སི་ཏུ་རིན་པོ་ཆེ་མཆོག་གིས་ལོ་ཤས་གོང་ནས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ག་ཟླ་བའི་ཚེས་པ་14ཉིན་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་བཀའ་དབང་སྟ་གོན་དང་ཚེས་པ་15ཉིན་བཀའ་དབང་དངོས་གཞི་དང་རྗེས་ལམ་རིམ་བསྡུས་དོན་གྱི་ཞལ་ལུང་བཅས་བཀའ་དྲིན་སྩལ་རྒྱུ་རེད་འདུག་ད་ག་ནང་བཞིན་ཟླ་བ་རྗེས་མའི་འགོ་སྟོད་ཀྱི་མཛད་འཆར་ཞིག་ལ་ཕྱི་ཟླ་7པའི་ཚེས་8ནས་10བར་ཉིན་གྲངས་གསུམ་གྱི་རིང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་དང་དཔལ་ལྡན་སྨད་རྒྱུད་གྲྭ་ཚང་གཉིས་ནས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། བདེ་མཆོག་ལཱུ་ཡི་པའི་བཀའ་དབང་བཀའ་དྲིན་སྩལ་གཏན་ཡང་འཁེལ་ཡོད་པ་རེད། བདེ་མཆོག་བཀའ་དབང་འདི་དང་འབྲེལ་ནས་ད་རིང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་ངོ་དེབ་དྲ་ལམ་བརྒྱུད་གསལ་བསྒྲགས་སྤེལ་བར་གཞིགས་ན། བཀའ་དབང་ཞུ་མཁན་ཆོས་ཞུ་བ་ཡོངས་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བར་དོན་གཉེར་སྦྱངས་པ་ཡོད་པའི་ཐོག་བྱུང་ན་ལཱུ་ཡི་པའི་བདག་བསྐྱེད་དང་མ་མཐའང་དག་པ་གསུམ་གྱི་རྣལ་འབྱོར་ཁ་འདོན་དུ་ཁས་ལེན་ངེས་པར་དགོས་པ་གསུངས་གནང་འདུག་བདུན་ཕྲག་འདིའི་གཟའ་ལྷག་པའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ས་ག་ཟླ་བའི་ཚེས་པ་4ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་རིམ་དང་བསྟན་སྲིད་བདེ་ཐབས་ཀྱི་ཆེད་དུ་ཉིན་གྲངས་བདུན་གྱི་རིང་ལ་མ་ཎི་དུང་སྒྲུབ་དང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་མ་ཎི་རིལ་སྒྲུབ་ཀྱི་ཞབས་རིམ་གསོག་སྒྲུབ་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་འཚམས་གཟིགས་ལེགས་པར་གྲུབ་སྟེ། ཁ་སང་གཟའ་ཕུར་བུའི་ཉིན་མོན་གྷོ་གཞིས་ཆགས་སུ་ཕེབས་འབྱོར་བྱུང་ཡོད་པ་རེད། ཁ་སང་དང་ད་རིང་ཉིན་གྲངས་གཉིས་ཀྱི་རིང་ལ་ས་གནས་སུ་དཔལ་ལྡན་འབྲས་སྤུངས་བློ་གསལ་གླིང་གི་ཚན་རིག་བསྟི་གནས་ཁང་ལ་འཚམས་གཟིགས་དང་། དེ་རྗེས་འབྲས་སྤུངས་བློ་གསལ་གླིང་དང་འབྲས་སྤུངས་སྒོ་མང་གྲྭ་ཚང་དང་སློབ་གྲྭ། འབྲས་སྤུངས་བདེ་ཡངས་གྲྭ་ཚང་། ས་སྐྱ་དགོན་བརྩེ་ཆེན་མདོ་སྔགས་ཆོས་གླིང་། ར་སྟོད་གྲྭ་ཚང་། རྙིང་མ་དགོན་གསང་སྔགས་ཆོས་འཁོར་གླིང་། བཀའ་བརྒྱུད་འབོ་དཀར་ཐོས་བསམ་ནོར་གླིང་དགའ་ཚལ་བཅས་ལ་གནས་གཟིགས་ཕེབས་གནང་འདུག་ད་ག་ནང་བཞིན་ས་གནས་སྨན་རྩིས་ཁང་དང་མོན་གྷོ་སམ་བྷོ་ཊ་འབྲིང་རིམ་སློབ་གྲྭ་དང་སམ་བྷོ་ཊ་གཞི་རིམ་སློབ་གྲྭ། སྟོད་སྤུ་རེང་ཤེས་འཕེལ་གླིང་གྲྭ་ཚང་། ས་སྐྱ་དགོན་བརྩེ་ཆེན་དམ་ཆོས་གླིང་། ས་གནས་འགོ་འཛིན་ཁྱབ་ཁོངས་དཔེ་སྟོན་ཞིང་ལས་འདེབས་འཛུགས། བཙུན་དགོན་བྱང་ཆུབ་ཆོས་གླིང་། ས་གནས་འཕྲོད་བསྟེན་སྨན་ཁང་བཅས་ལ་འཚམས་གཟིགས་འདུག་མུ་མཐུད་ད་རིང་ཉིན་རྒྱབ་ཏུ་དགོན་སྡེ་གྲྭ་ཚང་ཁག་ཅིག་དང་གཞིས་གྲོང་ཁག་གི་སྤྱི་ཁང་སོགས་ལ་འཚམས་གཟིགས་གནང་རྒྱུ་རེད་འདུག་ཕྱོགས་མཚུངས་ཁ་སང་འཚམས་གཟིགས་ཉིན་དང་པོའི་ཕྱི་དྲོ་འབྲས་སྤུངས་བླ་སྤྱི་ཚོགས་ཁང་དུ། འབྲས་སྤུངས་སྒོ་མང་དང་བློ་གསལ་གླིང་། ས་སྐྱ་ར་སྟོད་བཀའ་བརྒྱུད་དགོན་པ། བདེ་ཡངས་གྲྭ་ཚང་བཅས་ཀྱི་དགེ་འདུན་འདུས་མང་ཡོངས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་གནང་ཡོད་པ་རེད། སྤྱིར་ད་ཐེངས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་སྦེལ་ཀོབ་གཞིས་ཆགས་ཁག་གཉིས་དང་ཧུན་སུར། ཀོ་ལེ་གྷལ། མོན་གྷོ་བཅས་བོད་མི་ཁག་ལྔ་ལ་བདུན་ཕྲག་གཉིས་ལྷག་གི་རིང་ལ་འཚམས་གཟིགས་གནང་བཞིན་ཡོད་པ་རེད། མོན་གྷོ་ནི་ད་ལན་འཚམས་གཟིགས་གནང་ཡུལ་ལྷོ་ཕྱོགས་གཞིས་ཆགས་མཐའ་མ་དེ་ཆགས་ཀྱི་ཡོད་པ་རེད། མཛད་རིམ་ལྟར་བྱས་ན་གཞིས་ཆགས་འདིའི་ནང་ཚེས་9ནས་12བར་ཉིན་གྲངས་བཞི་གི་རིང་ལ་འཚམས་གཟིགས་གནང་རྒྱུ་རེད་འདུག་བདུན་ཕྲག་འདིའི་རེས་གཟའ་ཟླ་བ་ནས་ལྷག་པའི་བར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ས་རཱ་མཐོ་སློབ་ཏུ་རྒྱ་གར་བྱང་ཕྱོགས་ཁུལ་གྱི་སྔོན་འགྲོའི་དགེ་རྒན་རྣམས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་རེད། ཟབ་སྦྱོང་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོར་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ཆེད་ཕེབས་གནང་སྟེ། སྔོན་འགྲོའི་དགེ་རྒན་གྱི་གལ་གནད་དང་། ད་ག་ནང་བཞིན་བཟང་སྤྱོད་སློབ་གསོའི་གལ་གནད་བཅས་དང་འབྲེལ་ནས་གསུང་བཤད་གནང་ཡོད་པ་རེད། ང་དགེ་རྒན་བྱས་མྱོང་མཁན་ཅིག་དང་སློབ་སྤྱི་རྒྱུན་རིང་པོ་བྱས། ད་རྒན་འཁོགས་མ་ཆགས་བར་དུ་སློབ་གྲྭའི་ནང་འཛུལ་མཁན་མི་ཅིག་ཡིན་པའི་ཆ་ནས། སྔོན་འགྲོའི་སློབ་གྲྭ་དང་། ཨ་ནི་དམའ་རིམ་སློབ་གྲྭ་གི་དགེ་རྒན་ལས་རྩ་ཆེ་ཆེ་དང་གལ་ཆེ་ཆེ་དཀའ་ལས་ཁག་ཁག་ཆེ་རྩ་བ་ཉིད་ནས་ཡོད་མ་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཟབ་སྦྱོང་འདི་བཞིན་འདི་ལོའི་ཕྱི་ཟླ་3པའི་ནང་སྐོང་ཚོགས་གནང་བའི་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་དགུ་པའི་སྐབས་སུ་གྲོས་ཆོད་བྱུང་དོན་བཞིན། ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ནས་གོ་སྒྲིག་གནང་བ་ཞིག་རེད་འདུག་ ད་ཐེངས་ཀྱི་ཟབ་སྦྱོང་ནང་རྒྱ་གར་བྱང་ཕྱོགས་ཁུལ་གྱི་སློབ་གྲྭ་ཁག་17ནས་སྔོན་འགྲོ་དགེ་རྒན་གྲངས་46མཉམ་ཞུགས་གནང་འདུག། བྱང་ཨ་རི་དང་ཉི་ཧོང་བོད་ཀྱི་སྐུ་ཚབ་དོན་ཁང་ནས་མི་ལོ་33སྔོན་ཕྱི་ཟླ་6པའི་ཚེས་4ཉིན་རྒྱ་ནག་གི་གནམ་བདེ་སྒོ་མོ་ཆེར་བྱུང་བའི་དྲུག་བཞི་དོན་རྐྱེན་གྱི་རྗེས་དྲན་མཛད་སྒོའི་ཐོག་ལ་མཉམ་ཞུགས་གནང་ཡོད་པ་རེད། ཉིན་མོ་རྗེས་དྲན་སླད་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་ལ་ཞི་བའི་ངོ་རྒོལ་དང་། ས་གནས་མི་མང་ཚོགས་ཁང་དུ་གཏམ་བཤད། གྲོང་ཁྱེར་དུ་མར་མེ་ཁྲོམ་སྐོར། གསར་འགོད་ལྷན་ཚོགས་སྐོང་ཚོགས་བཅས་ཀྱི་ལས་རིམ་སྣ་མང་ཞིག་སྤེལ་གནང་འདུག། ལས་འགུལ་དེའི་བགྲོ་གླེང་ལས་རིམ་ཁོངས་སུ་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་མགྲོན་འབོད་གནང་དོན་བཞིན་མཉམ་ཞུགས་གནང་སྟེ། རྒྱ་རིགས་སྤུན་ཟླ་རྣམས་ཀྱི་རང་དབང་དང་མང་གཙོ་འཐབ་རྩོད་ལ་བོད་མིའི་ངོས་ནས་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད་པ་གསུངས་པ་དང་། རྒྱ་ནག་གཞུང་ནས་བོད་ནང་གདུག་རྩུབ་སྲིད་བྱུས་འཛིན་ཕྱོགས་དང་། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་རྩིས་མེད་རྡོག་རོལ་གཏོང་ཕྱོགས་སོགས་ངོ་སྤྲོད་གནང་འདུག། བགྲོ་གླེང་ལས་རིམ་དེའི་ནང་རྒྱ་ནག་མང་གཙོ་ལས་འགུལ་ཁང་གི་ཚོགས་གཙོ་དང་། ད་ག་ནང་བཞིན་རྒྱ་རིགས་ཨ་རིའི་མི་སེར་ཡིན་པ་དུས་དེབ་རྩོམ་སྒྲིག་པ། གཞན་ཡང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་སོགས་མཉམ་ཞུགས་གནང་ཡོད་པ་རེད། བགྲོ་གླེང་ལས་རིམ་གྱི་མཇུག་ཏུ་རྒྱ་ནག་མི་མང་གི་མང་གཙོའི་འཐབ་རྩོད་ལ་རྒྱབ་སྐྱོར་དང་། གདུང་སེམས་མཉམ་སྐྱེད་ཡོད་པའི་གྲོས་ཆོད་ཞིག་ཀྱང་བཞག་པ་དང་ཆབས་ཅིག་རྒྱ་ནག་གཞུང་གི་འགོ་ཁྲིད་ལ་མི་མང་སྟེང་ལ་དྲག་གནོན་དང་། གདུག་རྩུབ་སྤེལ་མཚམས་བཞག་དགོས་པའི་འབོད་སྐུལ་བཅས་གནང་ཡོད་པ་རེད། ཉིན་མོ་འདིའི་རྗེས་དྲན་སླད་ཨ་རི་ནང་ཕྱི་རྒྱལ་ས་གནས་གང་སར་གནས་བཞུགས་རྒྱ་རིགས་མང་གཙོ་དོན་གཉེར་བ་རྣམས་ཀྱིས་སྣེ་ཁྲིད་དེ་སྲུང་བརྩི་ཞུས་པ་དང་། ལས་རིམ་ཐོག་ལ་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་མཉམ་ཞུགས་གནང་ཡོད་པ་རེད། རྒྱ་རིགས་འབྲེལ་མཐུད་པ་ཁོང་གིས་གོང་ཞུས་ལས་རིམ་དེ་ཙམ་དུ་མ་ཟད། ཝ་ཤིང་ཊོན་ཌི་སིར་རྒྱ་ནག་གཞུང་ཚབ་ལས་ཁུངས་མདུན་གྱི་ཞི་བའི་ངོ་རྒོལ་ལས་འགུལ་དང་། མེ་རི་ལེནཌ་མངའ་སྡེའི་གྲོང་ཁྱེར་རོག་ཝིལ་ནང་སྐོང་ཚོགས་གནང་བའི་མཛད་སྒོ་ཞིག་དྲུག་བཞི་དོན་རྐྱེན་གྱི་པར་རིས་འགྲེམས་སྟོན་བཅས་ལ་ཡང་མཉམ་ཞུགས་གནང་ཡོད་པ་རེད། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་གྲོང་ཁྱེར་དུ་ལོ་ལྟར་ཆགས་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་འཚོགས་སྐབས། དོན་ཁང་ཁྱབ་ཁོངས་གངས་ལྗོངས་དཔེ་སྐྲུན་ཁང་མཉམ་ཞུགས་ཀྱིས་དཔེ་དེབ་ཁག་འགྲེམས་སྟོན་གནང་བཞིན་ཡོད་ཀྱང་། འདས་པའི་ལོ་གཉིས་ཀྱི་རིང་ལ་ནད་ཡམས་རྐྱེན་གྱིས་དཔེ་དེབ་འགྲེམས་སྟོན་དེ་འཚོགས་ཐུབ་མེད། ད་ལོ་ཕྱི་ཟླ་6པའི་ཚེས་པ་2ནས་7བར་ཉིན་གྲངས་དྲུག་གི་རིང་ལ་དཔེ་དེབ་འགྲེམས་སྟོན་དེ་སླར་ཡང་འཚོགས་ཐུབ་ཡོད་པ་དང་། སྐབས་དེར་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ནས། རྒྱ་ནག་སྐམ་ས་ཆེན་མོར་པར་སྐྲུན་བྱ་ཐབས་བྲལ་བའི་རྒྱ་ཡིག་གི་དཔེ་དེབ་ཅེས་པའི་བརྗོད་གཞི་ཐོག་ལ་གཏམ་བཤད་དང་། མང་ཚོགས་ཀྱི་དྲི་བར་ལན་འདེབས་བཅས་གནང་འདུག། ཐེངས་འདིར་དཔེ་དེབ་འགྲེམས་སྟོན་ལ་པར་སྐྲུན་ཁང་300ལྷག་མཉམ་ཞུགས་དང་། དཔེ་དེབ་འགྲེམས་སྟོན་དབུ་འབྱེད་མཛད་སྒོར་ཐའེ་ཝན་སྲིད་འཛིན་གཞོན་པ་དང་རིག་གཞུང་བློན་ཆེན། ད་ག་ནང་བཞིན་ཧྥ་རན་སི་གཞུང་ཚབ་སོགས་མཉམ་ཞུགས་གནང་ཡོད་པ་རེད། སོག་ཡུལ་དུ་རྟེན་གཞི་བྱས་པའི་དགའ་ལྡན་ཐེག་ཆེན་གླིང་དགོན་པ་དང་། དི་ལུ་བ་ཧུ་ཏུག་ཚོགས་པ་གཉིས་ཀྱི་གོ་སྒྲིག་ཐོག་ས་ག་ཟླ་བ་དང་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྲུང་བརྩི་སླད་པར་རིས་འགྲེམས་སྟོན་ཞིག་གོ་སྒྲིག་གནང་ཡོད་པ་རེད། འགྲེམས་སྟོན་གྱི་བརྗོད་གཞི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ན་ཕྲ་བའི་དུས་སྐབས་དང་། 1959ལོ་ལ་བཙན་བྱོལ་དུ་ཕེབས་པའི་བརྒྱུད་རིམ། བཙན་བྱོལ་དུ་མཛད་པ་འཕྲིན་ལས་རྒྱས་ཚུལ་བཅས་ངོ་སྤྲོད་གནང་འདུག། རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་སྐུ་པར་འགྲེམས་སྟོན་དབུ་འབྱེད་གནང་བ་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ངོ་སྤྲོད་དང་། པར་རིས་འགྲེམས་སྟོན་འདི་བརྒྱུད་ནས་སོག་པོའི་དད་ལྡན་མི་མང་ཚོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོས་ཕྱོགས་ཀྱི་དབུ་ཁྲིད་ཙམ་དུ་མིན་པར། ཤེས་ཡོན་དང་ཚན་རིག་སོགས་ཀྱི་མཛད་པ་འཕྲིན་ལས་སྐོར་ཡང་ཤེས་རྟོགས་ཐུབ་ངེས་ཡིན་པ་གསུངས་གནང་འདུག། པར་རིས་འགྲེམས་སྟོན་དབུ་འབྱེད་མཛད་སྒོར་སོག་ཡུལ་གྱི་གཞས་པ་གྲགས་ཅན་གཉིས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་གླུ་རེ་འབུལ་ལམ་ཞུས་པ་དང་། མཛད་སྒོ་དེའི་ཐོག་སོག་ཡུལ་ནང་པའི་དབུ་ཁྲིད་རྣོ་སྨིན་མཁན་པོ་བླ་མ་ཆོས་རྒྱ་མཚོ་མཆོག་དང་། ད་ག་ནང་བཞིན་རྒྱ་གར་དང་ཨ་རིའི་གཞུང་ཚབ་ཁང་གི་གནད་ཡོད་མི་སྣ་ཁག་ཅིག། གཞན་ཡང་ཤེས་ཡོན་མི་སྣ་དང་སྒྱུ་རྩལ་བ། གསར་འགོད་པ་སོགས་མཉམ་ཞུགས་གནང་འདུག། ཐེངས་འདིའི་སྐུ་པར་འགྲེམས་སྟོན་དེ་བཞིན་མུ་མཐུད་ས་ག་ཟླ་བའི་ཚེས་པ་15བར་དུ་གནང་རྒྱུ་རེད་འདུག། སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ནས་སུད་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་རྣམས་ལ། ད་བར་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ལེགས་འབུལ་གྱི་གསོལ་སྟོན་ཞིག་བཤམས་གནང་འདུག། དེ་ཡང་སུད་སི་དབྱར་དུས་གྲོས་ཚོགས་འཚོགས་བཞིན་པ་དང་བསྟུན། བདུན་ཕྲག་འདིའི་གཟའ་མིག་དམར་ཉིན་སུད་སི་སྐུ་ཚབ་དོན་ཁང་གི་དོན་གཅོད་འཆི་མེད་རིག་འཛིན་ལགས་དང་ལས་བྱེད་རྣམ་པ། སུད་སི་དང་ལེག་ཊེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་རྣམ་གཉིས། ད་ག་ནང་བཞིན་སུད་བོད་མཐུན་ཚོགས་ཀྱི་སྐུ་ཚབ་བཅས་ཀྱིས་སུད་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་རྣམ་པ་མཇལ་འཕྲད་ཞུས་ཏེ། སུད་སི་གྲོས་ཚོགས་ཀྱི་ཚོགས་ཁང་ནང་བོད་མིའི་ཐོག་ནས་ཐུགས་རྗེ་ཆེ་ཞུ་བའི་གསོལ་སྟོན་ཞིག་གོ་སྒྲིག་ཞུས་འདུག། སྐབས་དེར་སུད་སི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ནི་ཁོ་ལཱས་ཝོལ་ཊར་གྱིས་ཁོང་རྣམ་པའི་ངོས་ནས་གཞིས་བྱེས་བོད་མི་གཉིས་ཀྱི་བོད་དོན་འཐབ་རྩོད་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག་ལ། རྒྱ་ནག་གིས་བོད་ནང་དྲག་གནོན་ཇེ་ཆེར་གཏོང་བཞིན་ཡོད་སྟབས། ང་ཚོ་ཚང་མས་ལས་འགུལ་གྱི་ནུས་ཤུགས་མཐོ་རུ་གཏོང་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་འདུག། ལས་རིམ་གྱི་མཐའ་མ་དེ་ལ་སང་ཉིན་ཕྱི་ཟླ་6པའི་ཚེས་11རེས་གཟའ་སྤེན་པའི་ཉིན། རྒྱ་གར་བྱང་ཕྱོགས་སྤོན་ཊ་ཆོལ་གསུམ་གཞིས་ཆགས་སུ། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་སྤོལ་རྩེད་འགྲན་ཐེངས་27པ་དེ་འགོ་འཛུགས་གནང་གི་ཡོད་པ་རེད། ད་ལན་གྱི་རྩེད་འགྲན་ནང་རྒྱ་གར་དང་བལ་ཡུལ་གཉིས་ནས་རུ་ཁག་16མཉམ་ཞུགས་གནང་གི་འདུག། རྩེད་འགྲན་ཆ་ཚང་འདི་ག་བོད་ཀྱི་བརྙན་འཕྲིན་ནས་ཐད་ཀར་རྒྱང་སྲིང་ཞུ་གི་ཡོད། སྤྱིར་རྩེད་འགྲན་གྱི་རེའུ་མིག་དེ་བཞིན་ད་རིང་ངོ་དེབ་ཐོག་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པས་གསལ་བསྒྲགས་སྤེལ་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཆོག